ངོ་དེབ་ནང་ལ་བཞུགས་པའི་གི་ཨ་ནི་གྲོགས་པོ་གྲོགས་མོ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཕེ་སི་བུག་ནང་ལ་ངོ་དེབ་ཀྱི་ནང་ལོགས་ལ་ཡ་ད་ཐེར་འདོན་ཞུ་ཞུ་ནས་དེ་ལ་ཡ་ཅིག་འགྲོ་བསྡད་ཡོད། ཨ་ནི་ཐེར་འདོན་ཞུ་བྱེད་དང་རེ་བསམ་སོང་། གང་ཡིན་ཞུས་པ་ཡིན་ན་ནམ་རྒྱུན་ཡིན་ན་ངས་ད་ལྟ་བོད་པའི་གི་གནས་སྟངས་འདི་ཚོ་དང་ད་ག་ནང་བཞིན་གི་ང་ཚོ་ས་གནས་ནིའུ་ཡོག་ནང་ལོགས་ལ་ཡ་མཛད་སྒོ་ཁག་ཅིག་ཨ་ནི་ད་ག་ནང་བཞིན་གི་དགྲ་བོ་རྒྱ་ནག་ལ་ངོ་ལོག་རྒྱག་ཡ་ལ་སོགས་པ་འདི་འདྲས་ཀྱི་ཨ་ནི་གུང་ཁྲན་ཏང་ལ་ཡ་ངོ་ལོག་རྒྱག་ཡ་ར་འོ་དོ་འདི་འདྲས་རྐྱང་རྐྱང་ངོ་དེབ་ནང་བསྟན་དེ་མ་གཏོགས་ཅིག་ང་རང་རང་སྐད་ཆ་བཤད་དེ་ངོ་དེབ་ནང་ཞེ་དྲག་བསྟན་མ་མྱོང་། བསྟན་དགོས་ཞེ་དྲག་མེད། འོ་དེ་ཡིན་དུས་ཙམ་པ་ད་ད་རེས་ངོ་དེབ་སྦུག་ལ་ཅིག་བཅར་ནས་སྐད་ཆ་བཤད་དགོས་རེད་བསམ་དེ་འདྲའི་རེ་ཞིག་སླེབས་པ་ཡིན་པ། ཨ་ནི་བཅར་དགོས་ཡ་རེད་ད་ག་རེ་ཞུ་རེད་ཟེར་ན། ཨ་ནི་ད་ང་ཚོ་འགོ་པ་སྤེན་པ་ཚེ་རིང་ཟེར་ན་མི་འདུག་ཨ་ནི་ད་ག་ནང་བཞིན་གྱི་བདམས་ཐོན་སྲིད་སྐྱོང་ཟེར་ན་ད། སྤེན་པ་ཚེ་རིང་གིས་ཝ་ཤིང་ཊོན་ཌི་སི་ལ་འགྲོ་ནས་ད། བོད་མི་ས་ཡ་དྲུག་གི་སྐུ་ཚབ་འདྲ་ཞིག་ད་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཞིག་ཕྱིན་འདུག་བ་ད། དེ་འགྲོ་ནས་ཨ་ནི་ཡི་གེ་ལ་ཡ་བཤད་དགོས་ཡ་དེ། བོད་མི་ས་ཡ་དྲུག་གི་དོན་དག་དང་མ་བཤད་ཡ་བྱས། ཨ་ནི། རྒྱ་མི་གི་སྐུ་ཚབ་བཟོ་འདྲ་ཞིག་ཅིག་ཡོད། རྒྱ་ནག་གུང་ཁྲན་སྐུ་ཚབ་འདྲ་མེད་ན་རྒྱ་མི་ལ་ཚོང་འབྲེལ་ཆེན་པོ་བྱེད་བསྡད་མཁན་གི་ཨ་ནི། རྒྱལ་ཁབ་དེ་འདྲའི་གི་དཔོན་རིགས་དེ་འདྲའི་གི་སྐད་ཆ་བཤད་གི་ཡོད། དེ་ཚོ་འདྲ་བོ་ཞིག་བཤད་བཞག་རྒྱུ་འདྲ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་ལྟ་བར་དུ་ལ་ཡ་ཨ་ནི་བཙན་བྱོལ་བོད་མི་གི་དབུ་ཁྲིད་རྣམ་པ་ཚོ་གི་བོད་རྒྱ་མི་ཆ་ཤས་རེད་ཟེར་རྩ་བ་ཉིད་དུ་གསུང་གི་ཡོད་མ་རེད། རྩ་བ་ཉིད། ཨ་ནི་དོན་ཟུར་སྤེན་པ་ཚེ་རིང་ཟེར་ན་མི་འདུག་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ན་མི་འདུག་འོ་དེ། ཨ་ནི་ཁ་སང་ཨེ་ཤེ་ཡ་རླུང་འཕྲིན་ཁང་གི་ནང་ལ་ཡ། ད་ལྟ་བོད་རྒྱ་མི་ཆ་ཤས་རེད་འདྲ་བོ་བཤད་ཤོག་དོ། དཔེ་མ་སྲིད་པ་དེ་དངོས་གནས་དྲང་གནས་ཟེར་ཏེ་བོད་མི་ས་ཡ་དྲུག་སྐུ་ཚབ་རྩ་བ་ཉིད་དུ་མཚོན་ཐུབ་ཀྱི་མི་འདུག་དྲན་གྱི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེ་མ་སྲིད་པའི་བློ་ཕམ་ཤོར་བ། ཨ་ནི་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་ཁ་ཤས་ཀྱིས་ནོར་རེད་ལབ་ཀྱི་འདུག་ངས་ནོར་ཨ་ཡིན་འགྲོ་དྲན་གྱི་འདུག་དེ་གང་ཡིན་ཟེར་ན་ཁོ་གི་ཁ་སང་སྔོན་མ་ལ་བཤད་ཞུ་རྒྱུ་གི་འདུག་ནོ། ཁ་ལས་སྐད་ཆ་བཤད་པ་དང་ཀླད་པ་ནང་ལ་ག་རེ་ཟེར། སེམས་པ་ནང་ལ་དྲན་ཀླད་པ་གི་བཀའ་བཏང་ནས་ཨ་ནི་གཞི་ནས་བཤད་དགོས་རེད་མ་གཏོགས་བྱས་པའི་རྩ་བ་ཉིད་ནོར་མ་རེད་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་བོད་རྒྱ་མི་ཆ་ཤས་ཡིན་པ་དང་སྤེན་པ་ཚེ་རིང་གི་སེམས་པ་ནང་ལ་དྲན་འདི་ཀླད་པ་གི་མར་མངགས་ནས་ཨ་ནི་ཁ་ལ་བཤད་གི་ཡོད་ན། བོད་མི་ས་ཡ་དྲུག་སྐུ་ཚབ་རྩ་བ་ཉིད་དུ་བྱེད་ཐུབ་ཀྱི་མི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་བཤད་བཞག་འདུག་གལ་སྲིད་ངས་མ་འཇོན་ནས་འཐུས་ཤོར་ཕྱིན་པ་ཡིན་ན་དགོངས་པ་ཞུ་ཆོག་ཆོག་ཡོད་ལབ་འདུག་དེ་ཙམ་མ་ད་སྤེན་པ་ཚེ་རིང་གི་འཇོན་ཐང་དང་ནུས་པ་དང་དེ་ལ་ཡ་དེ་ལས་ངོ་ལོག་ཆེ་ཅིག་ཁོས་བརྫི་ཐུབ་ཡ་གི་ཡོད་མ་རེད་ད། དེ་ཙམ་མ་དེ་ལས་ནག་ཉེས་ཆེ་ཅིག་ཁོ་ལ་བྱེད་ཡ་གི་འཇོན་ཐང་མི་འདུག་བ། དེ་ཙམ་མ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ངེས་པར་དུ་བདམས་ཐོན་གྱི་སྲིད་སྐྱོང་ལ་དགོངས་པ་ཞུ་དགོས་ཀྱི་འདུག་ངོས་ལེན་རྩ་བ་ཉིད་མེད་ཟེར། འོ་ངས་འོ་ཞུ་ཡ་དེ་ཡིན། གང་ཡིན་ཟེར་ན་སྤེན་པ་ཚེ་རིང་གི་སྐད་ཆ་བཤད་རྒྱུ་དང་ལས་ཀ་བྱེད་རྒྱུ་མང་པོ་ཞིག་ལ་བང་སྒྲིག་ལྟ་དེ་དུས་ཙམ་པ་ལ་སྔོན་མ་ཁོས་སྤྱི་འཐུས་ཚོགས་གཙོ་བྱེད་དུས་ཙམ་པ་རྒྱ་ནག་གུང་ཁྲན་གྱི་རྒྱ་ནག་གཞུང་གི་ད་ལྟ་བར་དུ་ལ་ཡ་ཡག་པོ་ཞེ་དྲག་བྱས་པ་རེད་ཞེས་བོད་ནང་གི་བོད་མི་ཚོ་ལ་ཡང་མ་འོངས་པ་ལ་ཡག་པོ་ཡོང་ཡག་གི་འདུག་ཡག་པོ་བྱེད་ཡག་གི་རེ་བ་ཡོད་ཟེར་ནས་སྤེན་པ་ཚེ་རིང་གི་གྲོས་ཚོགས་ནང་ལ་ཅིག་བཤད་སོང་། དེ་དུས་ཙམ་པ་ལ་ཁ་ནོར་རེད་མདོག་མདོག་ང་ཚོས་བཞག་པ་རེད། རེད་བ། ཨ་ནི་སྤེན་པ་ཚེ་རིང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཆབ་སྲིད་དབང་ཆ་དེ་ལག་པ་ལ་རག་ནས་ར་ཤི་ཡ་གི་དེ་ས་ཁོངས་ལ་ཡ་ག་རེ་བྱས་པ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་རྒྱ་ནག་གུང་ཁྲན་དང་མཉམ་དུ་འབྲེལ་བ་བྱས་རྒྱ་ནག་གུང་ཁྲན་རྩིས་ལེན་འདྲ་ཅིག་བྱེད་དགོས་རེད་ཟེར་འོང་ཅིག་བཤད་ཤག་དོ། དེ་སྤེན་པ་ཚེ་རིང་གི་ཨ་ནི་དེ་མ་རེད། གསར་འགྱུར་གོ་ནོར་ཐེབས་པ་རེད། གསར་འགྱུར་དེ་དེ་འདྲས་མ་རེད། དེ་མ་ཡིན་པའི་རྒྱུ་མཚན་དེ་ཁོས་གི་ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་ཨ་ནི་གསར་འགོད་པ་དེ་ལ་སྐད་ཆ་བཤད་ནས་གསར་འགོད་པ་དེ་གིས་ཁོ་ལ་ཡ་ནོར་ཤག་དགོངས་དག་ཟེར་ནས་ལས་ཤོག་སྒོ་ལ་ཡི་གེ་སྤྲད་སོང་ལབ་རེད། ཡི་གེ་ད་ལྟ་བར་དུ་མཐོང་ཡ་ཁོ་རང་ཡོད་མ་རེད་བ། དེ་ཙམ་མ་ཕྱོགས་ཡོངས་རྫོགས་ཀྱི་ལ་བསམ་བློ་བཏང་ཙམ་མ། དོན་དུ་ཆབས་ཅིག་ལ་ཡ་སྤེན་པ་ཚེ་རིང་ལ་དེ་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་མཁན་སྒོ་ཁ་ལ་ལྟ་མཁན་ཁྱི་ཡི་ནང་བཞིན་རྒྱུག་བསྡད་མཁན་སྤེན་པ་ཚེ་རིང་གི་ཆེད་དུ་ག་རེ་ཡིན་ན་བྱེད་ནས། མཐོ་གདན་ས་སེ་འབྲས་དགའ་གསུམ་བརྩིས་པའི་གི་ཆེ་ཨ་ནི་དགོན་སྡེ་ཁག་ཡོངས་རྫོགས་ལ་ཁ་བཏང་གི་ཞེ་ན་འདྲ། སྤེན་པ་ཚེ་རིང་གི་ཆེད་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་ཡོངས་རྫོགས་ལ་ཁ་བཏང་གི་ཞེ་ན་བཏང་ནས་རྒྱུག་བསྡད་མཁན་གི། ཐུབ་བསྟན་ཐོགས་མེད་ཀྱི་ ཞི་ཅིན་ཕིང་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཅེས་ཞུས་ཡོད་རེད་ད། ཡིན་པ། དེ་ཡིན་ཙང་མ་དེའི་རིགས་སུ་གྱུར་པ་དེ་སྤེན་པ་ཚེ་རིང་གི་དམིགས་ཡུལ་འདི་དང་སྤེན་པ་ཚེ་རིང་གི་ལས་དོན་དེ་ངེད་ཀྱི་མཐོང་ཚུལ་ལ། རྒྱ་ནག་གུང་ཁྲན་དང་ལག་འབྲེལ་མེད་འགྲོ་སོང་སོང་ཟེར་ང་ནི་དོགས་པ་བརྒྱ་ཆ་100་ཟ་གི་འདུག་དེ་ཡིན་པའི་རྒྱུ་མཚན་ངས་ནི་ང་བོད་པ་གཙང་མ་གཙང་རྐྱང་ཡིན། རང་བཙན་ལག་དེབ་བརྒྱ་ཆ་100་ཐམ་པ་སྤྲད་བཞག་ཡོད་ད་ལྟ་བར་དུ། བོད་མི་རིགས་ཀྱི་འགན་ག་ཚོད་ཡིན་ན་བོད་མི་ས་ཡ་6་གི་ནང་ལོགས་ལ་ཡ། གྲི་མགོ་ལ་མ་སླེབས་ན་ལ་སོ་སོ་འཇོན་ཚོད་ཕོག་ཚད་ལ་དངོས་གནས་སོ་སོ་དེ་གྲི་བསྐོལ་མ་ཐུབ་པ་སླེབས་ནས་བོད་པའི་གི་འགན་ཞིག་འཁྱེར་ནས་སོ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 ་འཇོན་ཚོད་ཕོག་ཚད་བྱས་བསྡད་ཡོད་བསམ་ས་ཅིག་ལྷག་པར་དུ་དགྲ་བོ་རྒྱ་དམར་བརྩིས་པའི་གི་རྒྱ་ནག་གུང་ཁྲན་ཏང་ལ་ཡ་དངོས་གནས་དྲང་གནས་ཟེར་ཏེ། མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བསྡད་མཁན་དང་རྒྱ་མི་རྒྱུག་ཁྱི་དང་འོ་ཡ། ད་ག་ནང་བཞིན་གི་དངོས་གནས་དྲང་གནས་ཟེར་ཏེ། ག་ས་བློ་ནང་ལ་དེ་གྲོད་པ་ཤོར་གི་ཅི་ལ་བཞག་འོ་དེ་ནང་བཞིན་རྒྱ་མི་གུང་ཁྲན་བརྩིས་པའི་གི་ཨ་ནི་ད་ག་ནང་བཞིན་གི་བོད་མི་རིགས་དང་རྒྱལ་ཁབ་ལ་གནོད་སྐྱེལ་མཁན་དང་དེ་ཚོ་ཡོངས་རྫོགས་ལ་མཐའ་གཅིག་ཏུ་དགག་པ་དང་ངོ་ལོག་རྒྱག་བསྡད་མཁན་ཅིག་ཡིན། དེ་གང་ཡིན་ཟེར་ན་གཞིས་ལུས་རྒྱ་ཆེ་མི་མང་བོད་ནང་ལ་བསྡད་བསྡད་མཁན་བོད་མི་དེ་ཚོ་གི་རེ་བ་མངོན་འདོད། ཨ་ནི་དེ་ག་ནང་བཞིན་གྱི་རྒྱ་ནག་གུང་ཁྲན་ཏང་འོག་ལ་བསྡད་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་སྐུ་ལུས་མེར་སྲེག་160་ལྷག་ཙམ་བཏང་ཚར། དེ་གས་དེ་སེམས་ལ་བཞག་པའི་གི་ཐོག་ནས། བོད་རྒྱལ་ཁབ་དང་མི་རིགས་ལ་དངོས་གནས་དྲང་གནས་ཟེར་དུས་ད་སོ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 ་གི་ནུས་པ་རེ་ཡོད་ཚད་གང་ག་སོ་སོ་རྒྱལ་ཁབ་འདི་གི་ཆེད་དུ་ཅིག་མ་བྱས་ན་འགྲིག་ས་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་དགུང་ལོ་6་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་དངོས་གནས་དྲང་གནས་ཟེར་དུས་ད་ལྟ་དགུང་ལོ་88་རང་ཞིག་ཕེབས་ཚར་རེད། དེའི་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་བ་རེད། དེ་བོད་མི་ས་ཡ་6་གི་ཆེད་དུ་གནང་བ་རེད། དེ་ཡིན་དུས་ཙམ་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་བོད་མི་རིགས་ཀྱི་འགན་ཞིག་འཁྱེར་ནས་ལས་ཀ་བྱེད། སོ་སོ་འཇོན་ཚོད་ཕོག་ཚོད་བྱེད་བསྡད་ཀྱི་ཡོད། ད་ལྟ་བར་དུ་བྱས་པ་ཡིན། མ་འོངས་པ་ལ་བྱེད་ཀྱི་རེད། ཡིན་ན་ཡང་། དགྲ་བོ་རྒྱ་ནག་བརྩིས་པའི་གི་དགྲ་བོ་རྒྱ་ནག་གི་རྒྱུག་ཁྱི། གུང་ཁྲན་ཏང་གི་རྒྱུག་ཁྱི། གུང་ཁྲན་ཏང་ལ་བློ་ཉེ་གྲངས་སུ་གཏད་བསྡད་མཁན། གུང་ཁྲན་ཏང་གི་ལས་དོན་སྒྲུབ་བསྡད་མཁན་དེ་རིགས་སུ་བྱེད་པ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དགག་པ་ཡོད། དེ་ནང་བཞིན་གྱི་སྤེན་པ་ཚེ་རིང་གི་ཐིག་པོ་ལ་ཚུད་མེད་འགྲོ་སོང་ཟེར་ང་ལ་དོགས་པ་འདུག་རྒྱུ་མཚན་ངས་གསུངས་དྲངས་སོང་ཨ། རྒྱ་ནག་གཞུང་གིས་ད་ལྟ་བར་དུ་ལ་བོད་ནང་ལོགས་ལ་ཡ་ཡར་རྒྱས་དང་ལྷ་མཚོ་ནང་དང་གར་སོང་དང་ཡིན་དང་ཁོ་ཁ་ནང་ཡིན་མདོག་མདོག་བྱས་ནས་རྒྱ་གར་གཞུང་ལ་བཤད་ཀྱི་ཡིན་མདོག་མདོག་བྱས་ནས་རྒྱ་ནག་གཞུང་བཤད་ཤོག་སྤྱི་འཐུས་གྲོས་ཚོགས་ནང་ཚོགས་གཙོ་ཁ་ཐུག་བཤད་བཤད་ཡོད་བ། དེ་དང་གཅིག་ཨ་མི་རི་ཀ་གཙོས་པའི་གི་འཛམ་གླིང་ཡོངས་སུ་རྫོགས་པ་རྒྱལ་ཁབ་ག་ལ་གང་འཚམ་ཞིག་གི་ད་ཡོངས་སུ་རྫོགས་པ་ཟེར་ན་འགྲིག་གི་མ་ག་ལ་གང་འཚམ་ཞིག་གི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དུ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བོད་མི་ས་ཡ་6་ལ་ཡ་དབང་ཆ་བརྒྱ་ཆ་100་ཐམ་པ་ཡོད་རེད། ད་དེ་མ་གཏོགས་སུ་གཅིག་ལ་མེད་ཟེར་ནས་བཤད་བཞག་རེད། དེ་ང་ཚོ་གང་ག་མཐོང་མཐོང་པ་རེད་བ། དྲི་བཤད་བཞག་རེད། བཀའ་ཤག་གོང་མ་གི་ཨ་རིའི་གྲོས་ཚོགས་ཡན་ཆད་ལ་དྲི་བཤད་བཞག་བཞག་རེད། དོན་ཟུར་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་དུས་ག་རེ་ལབ་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་མཉམ་དུ་སྐད་བཤད་དགོས་ཚུལ་ད་ལྟ་ར་ཤི་ཡ་ཚགས་པར་ནང་ལ་བཤད་བཞག་རེད་བ། གཉིས། ད་རེས་དངོས་གནས་དྲང་གནས་ཟེར་ཏེ་རྒྱ་ནག་གུང་ཁྲན་གྱི་རྒྱུག་ཁྱི་རྒྱ་ནག་གཞུང་དང་མཉམ་དུ་ཚོང་འབྲེལ་བྱེད་དེ་ཉིད་ཀྱི་དཔོན་རིགས་ནང་བཞིན་གྱི་དོན་ཟུར་སྤེན་པ་ཚེ་རིང་ག་རེ་བཤད་བཞག་རེད། ཝ་ཤིང་ཊོན་ཌི་སི་ལ་བོད་རྒྱ་མིའི་ཆ་ཤས་རེད་ལབ་བཞག་རེད། ད་བོད་མི་ས་ཡ་6་གི་སྐུ་ཚབ་བྱེད་ཐུབ་ས་རེད་པས། བོད་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་བྱེད་ས་རེད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ང་ཚོ་ག་རེ་ཟེར་དུ་དགོངས་པ་སྒྲུབ་ཐུབ་ས་རེད་པས། བོད་ཕྱི་ནང་གཉིས་ཀྱི་དམིགས་ཡུལ་སྒྲུབ་ཐུབ་ས་རེད་པས། བོད་མི་ས་ཡ་6་གི་བདེ་དོན་ལ་བསམ་བློ་བཏང་ཐུབ་ས་རེད་པས། ང་ཚོ་བསམ་བློ་བཏང་དགོས་རེད་པ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་དྲང་པོ་ཞུ་དགོས་ར། བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཞིག་བཏང་། དེ་གལ་ཆེན་པོ་ཞུ་གི་རེད་ད། གང་ཡིན་ཟེར་ན་ངས་དཔེ་ཞིག་བཤད་དགོས། རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་སྲུང་སྐྱོབ་དེ་བརྒྱ་ཆ་100་ནས་100་ཐམ་པ་དེ་སུ་རེད། རྒྱ་གར་གཞུང་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་གི་བདེ་སྲུང་ལས་ཁུངས་སྐུ་ཕྱྭ་ཡོངས་སུ་རྫོགས་པ་བརྒྱ་ཆ་100་ཐམ་པ་སྲུང་སྐྱོབ་བྱེད་བྱས་ནས་བསྡད་རེད། དབང་ཆ་ཆ་ཚང་ཡོད་རེད། ཡིན་ན་ཡང་ང་ཚོ་ཁ་ལ་ག་རེ་བཤད་དགོས་རེད། དོལ་རྒྱལ་ཚོགས་པ་རྒྱ་མི་ཚོགས་པ་ལ་སོགས་པའི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཉེན་ཁ་བཟོ་ས་རེད་ཟེར་ནས་བཤད་གི་ཡོད་རེད་པ། ད་དེ་འདྲའི་ང་ཚོ་ཁ་ལ་དེ་འདྲའི་བཤད་གི་ཡོད་རེད། དོན་དག་ངོ་མ་ལ་རྒྱ་མི་གུང་ཁྲན་གྱི་ཚབ་བྱེད་མཁན་ཞིག་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། གང་ཡིན་ཟེར་ན། དོལ་རྒྱལ་ཚོགས་པ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཉེན་ཁ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་རྒྱ་མི་དང་འབྲེལ་བ་འདུག་རྒྱ་མི་རྒྱུག་ཁྱི་རེད། རྒྱ་མི་སོ་པ། ཨོ་ཡ་འདི་རེད་ཟེར་གོ། ད་དུས་ཚོད་དེ་དང་ངས་ནི་གྲོངས་ཟེར་ན་སྔོན་མ་ར་ཡིན་གྱི་རེད་སོང་། ད་ད་ལྟ་ལྟ་དེ་ཙམ་མ་རྫུན་མ་རྫུན་རྐྱང་ཡིན་ས་རེད་དྲན་གྱི་འདུག་ངས། ཉེན་ཁ་བཟོ་ན་དུས་ཚོད་དེ་བཟོ་ས་རེད། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་ཡ། ཨོ་ཡ་རྒྱ་ནག་གུང་ཁྲན་ལ་རྩིས་སྤྲད་གྲབས་བྱེད་མཁན་དེ་འདུག་བ། ད་དེ་གི་དེ། ཡང་སྲིད་དེ་བྱས་པ་རྒྱ་གུང་ཁྲན་ལ་རྩིས་སྤྲད་གྲབས་བྱེད་མཁན་ཞིག་འདུག་བ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྐུ་ཚེ་འདི་ཕར་ཞིག་རྒྱལ་བ་རིན་པོ་ཆེ་མ་འོངས་པའི་གི་རྒྱལ་བ་སྐུ་ཕྲེང་བཅུ་ད་ལྟ་ ཤེས་ཤེས་རེད། 15 ཕྱི་རུ་ཡོངས་རྫོགས་དེ་གུང་ཁྲན་ཏང་ལ་རྩིས་སྤྲད་སྤྲོད་བྱེད་བསྡད་མཁན་རིགས་ཤིག་འདུག་བ། འོ་དེ་གས་དེ་གས་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཉེན་ཁ་བཟོ་ས་རེད་བསམ་ནས་ང་དོགས་པ་དེ་ཟ་དགོས་བ་ད། དེ་ཡང་མ་ཚད་པའི་གི་རྒྱལ་བ་རིན་པོ་ཆེ་མཚན་ཁ་ལ་འཁྱེར་ནས། ཆོལ་ཁ་དཀྲུག་དགོས་ན་ཨ་དྲག་དང་། ཆོས་ལུགས་དཀྲུག་དགོས་ན་ཨ་དྲག་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཕུ་དཀྲུག་མདའ་དཀྲུག་བཟོ་ནས། བྱེད་མཁན་དེ་གས་དེ་གས་ལོ་རྒྱུས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་ས་རེད་དྲན་གོ་རེད་ངས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ཁོ་རང་བཤད་པ་ནང་བཞིན། དོན་ཟུར་སྤེན་པ་ཚེ་རིང་ཁོ་རང་བཤད་པ་ནང་བཞིན། སྲིད་སྐྱོང་དགོངས་པ་ཞུས་ནས་འགྲོ་དགོས་ས་རེད་མ་གཏོགས་བྱས་པས། བོད་ཟེར་མཁན་དེ་འཛམ་གླིང་འདི་སྒང་ལ་མེད་བཟོ་ས་རེད་ད་ཟེར། འོ་ངས་དེ་དྲན་གོ་བ་རེད། དེ་འདི་ཙམ་མ་ལ་ཡ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་ཡིན་ན་བསམ་བློ་བཏང་དགོས་གོ་བ་རེད། རྒྱལ་བ་རིན་པོ་ཆེ་ལ་བསམ་བློ་བཏང་དགོས་གོ་བ་རེད། གཞིས་ལུས་རྒྱ་ཆེའི་མི་མང་ལ་བསམ་བློ་བཏང་དགོས་གོ་བ་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ན་བྱེད་ཡ་ཡོད་རེད། སྤེན་པ་ཚེ་རིང་སྒེར་ལ་ཁང་པ་ཉོ་གི་ཡིན་ན་ཉོ། སྤེན་པ་ཚེ་རིང་སྒེར་ལ་ཡ་དངོས་གནས་དྲང་གནས་ཟེར་ཏེ་སུ་མི་བུ་དེ་འདྲ་ཡ་བཙུགས་ཁང་པ་ཉོ། ཁང་པ་སོགས་སྐྱིད་པོ་བཏང་བྱས་བཞག་ཤོག་དང་འགྲིག་གོ་རེད། ཡིན་ནའི་བོད་རྒྱལ་ཁབ་དང་སྤེན་པ་ཚེ་རིང་གི་དོན་དག་རྩ་མེད་འགྲོ་བ་ཡིན་ན་ང་ཚོ་བློ་ཕམ་ཆེན་པོ་རེད། འོ་དེ་ཚོ་ལ་བསམ་བློ་བཏང་ནས་ངས་ག་རེ་ལབ་དགོས་རེད། དོན་ཟུར་སྤེན་པ་ཚེ་རིང་གིས་བོད་ཀྱི་སྲིད་སྐྱོང་ཡོང་ཡས་མི་འདུག་ངའི་ངོས་ནས་ངོས་ལེན་བྱེད་ཐུབ་ས་མ་རེད། མ་ཐུབ་པའི་གི་རྒྱུ་མཚན་འདི་གསུམ་དུ་དྲངས་པའི་ཐོག་ནས་སྤེན་པ་ཚེ་རིང་སྐད་ཆ་འདི་གསུངས་ཏེ། མེད་ན་སྲིད་པོ་སྲིད་སྐྱོང་བཟོ་དགོས་གོ་བ་རེད། གཅིག་གཉིས་པའི་ཆ་ལ་ཡང་དྲང་པོ་ཅིག་བསམ་བློ་བཏང་དང་། སྤེན་པ་ཚེ་རིང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་གཏོར་རེད་དུ་གཏོར་མ་རེད། སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་གི་ས་གོ་དར་ཐག་དར་ནག་ཚོགས་པ་བཙན་བྱོལ་བོད་གཞུང་གི་སྤོ་རྒན་གོག་རྨོ་རྒན་གོག་དེ་གས་དེ་གས་ག་རེ་བྱས་སོང་། སྤྱི་འཐུས་སྒྲིག་གཞི་སྤྱི་འཐུས་ལྷན་ཁང་གི་སྒྲིག་གཞི་ཡོངས་རྫོགས་གཏོར་སོང་དུ་གཏོར་མ་སོང་། སྐོར་15པའི་གི་བོད་མི་མང་སྐོར་15ཡིན་ས་ཡོད། བོད་མི་མང་སྤྱི་འཐུས་ཀྱི་མང་མོས་ཀྱི་ཐག་གཅོད་བྱས་ནས་ཁྲི་དཔོན་རྫུན་མ་གསུམ་དེ་ཕུད་ཚར་རེད། ཁྲི་དཔོན་གསུམ་དེ་མར་ཕུད་ཚར་རེད། ཡར་སྐད་བཏང་སོང་། ཁྲིམས་ཁང་ཆེན་ཨང་ཁྲིམས་སུམ་ཅུ་ཨང་ཀི་39བར་དུ་ད་ལྟ་ཡོད་མ་རེད་ལབ་གི་འདུག་དེ་སྤྱི་འཐུས་ལྷན་ཚོགས་སྒྲིག་གཞི་ནང་ལ་འདུག་བ། ད་ལྟ་ལ་བསྡད་འདུག་དེ་ག་རེ་བྱས་ནས་མེད་ཡོད་མ་རེད་ཟེར་མེད་པ་སྲིད་བཟོ་རེད་ད། བཙན་བྱོལ་བོད་མི་ཡར་གླེང་སློང་མེད་པར་བཙན་བྱོལ་བོད་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ལ་རྩ་མེད་བཏང་གྲབས་བྱེད་ཀྱི་འདུག་བ་ད། ག་ལ་གང་ཚོ་ནུས་པ་ཡོད་ཚད་དེ་བཏང་ས། ངས་ག་ལ་གོ་ཁོ་རང་ལ་ནུས་པ་ཡོད་ཚད་དེ་བཏང་གི་འདུག་ལབ་དགོས་རེད་མ་གཏོགས་ཁོ་རང་དེ་ལས་ལྷག་བཏང་ས་རེད་ལབ་དགོས་པ། དེ་ལས་ལྷག་དེ་བཏང་ཡག་གི་ནུས་པ་དང་འཇོན་ཐང་ཡོད་ས་མ་རེད་བ། འཇོན་ཐང་དེ་ནུས་པ་ཡོད་ཚད་དེ་ཁོ་བཏང་ནས་དཀྲུག་བཞག་གི་འདུག་བ། འོ་དེ་ཡིན་དུས་ཙང་མ། དཔེ་ཆ་བཞག་ན། ཁྲིམས་དང་སྒྲིག་གཞི་ལབ་ཡ་དེ། ཅིག་ཆག་འགྲོ་ཡ་དང་རིལ་འགྲོ་ཡ་དེ་འདྲ་གང་ཡོད་མ་རེད་ད། ཤོག་གུ་དཀར་པོ་སྒང་ལ་སྣག་ཚ་ནག་པོ་གིས་བྲིས་ནས་ཁྲིམས་དང་སྒྲིག་གཞི་བཟོ་ནས་ས་ཡིག་བརྗོད་བྱ་རྒྱུ་དེ་རྩིས་མེད་འགྲོ་བ་ཡིན་ན་ཁྲིམས་དང་སྒྲིག་གཞི་རྩིས་མེད་འགྲོ་གི་རེད་མ་གཏོགས། དེང་སང་མི་དེ་ཚོ་གིས་གང་ཞིག་ཁྲིམས་དང་སྒྲིག་གཞི་རྩིས་མེད་འགྲོ་ལབ་ཙམ་མ་ཅིག་ཡི་གེར་མ་ཀ་བ་ལོག་འོང་ངེས་བཟོ་འདྲ་བོ། གདོང་མ་ཆག་འགྲོ་ངེས་བཟོ་འདྲ་བོ། ཁང་པ་རུ་ཉལ་འོང་འདྲ་བོ། ཆུ་ལོག་ཐེབས་འགྲོ་བོ་བཟོ་འདྲ་བོ། དངོས་པོ་ཅིག་མཐོང་ཡ་ཡོད་རྒྱུ་འདྲ་བོ་ཅིག་མཐོང་བསྡད་དགོས་ས་རེད། དེ་འདྲ་མ་རེད་བ། ཁྲིམས་དང་སྒྲིག་གཞི་རྩ་མེད་འགྲོ་ལབ་ཙམ་མ། ཁྲིམས་དང་སྒྲིག་གཞི་དེ་ག་འདྲས་རྩ་མེད་བཏང་དགོས་བ་རེད། ཁྲིམས་དང་སྒྲིག་གཞི་གཏན་ལ་ཕབ་ནས་ཡིག་ཆ་སྒང་ལ་བྲིས་ནས་ས་ཡིག་བརྗོད་ནས་བཞག་བཞག་བཞག་དེ་ལག་ལེན་མ་བཀལ། དེ་ལ་དབུ་དེ་ལ་ཡ་ད་ལྟ་ག་རེ་ཁ་ཆེ་ཁ་ལོག་བྱས་པ་ན་ཁྲིམས་དང་སྒྲིག་གཞི་རྩ་མེད་བཏང་དགོས་བ་རེད། འོ་དེ་རེད་ད། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་གསུམ་པོ་བརྒྱ་ཆ་ག་རེ་དེ་གི་ཕུད་བཞག་རྒྱུ་གི་ད་ལྟ་ཁྲི་དཔོན་རྫུན་མ་གསུམ་དེ་ད་ལྟ་ཁྲིམས་ཁང་ནང་ལ་ཡར་བཞག་དེ་བཞག་མཁན་སུ་རེད། དོན་ཟུར་སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་གི་དར་ནག་ཚོགས་པའི་གི་ས་གོ་ད་ཐག་དེ་གས་དེ་གི་རེད་བ། དེ་འགོ་དཔོན་དེ་སུ་རེད། འགོ་པ་སྤེན་པ་ཚེ་རིང་། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ས་བདག་ཟེར་ན་མི་འདུག་ལྷ་ཟེར་ན་མི་འདུག་ས་བདག་དང་ལྷ་ཡང་ཁ་ཤས་ཀྱིས་འདི་ལབ་གི་འདུག་སྐྱབས་གནས་དཀོན་མཆོག་དང་འདི་ནོར་འགྲོ་གི་འདུག་གནས་སྐབས་ཀྱི་སྐྱབས་དང་མཐར་ཐུག་གི་སྐྱབས། གཉན་ཆེན་ཐོད་ལྷ་ཟེར་དེ་བོད་རང་གི་སྲུང་མ་ས་གར་སོ་ས་སྐྱེས་རྡོ་སྐྱེས་ཀྱི་སྲུང་མ་རེད། བོད་ཀྱི་ཡུལ་ལྷ་རེད། རྩ་བ་གདོང་དུ་བ། གར་ཆེན་གདོང་དགོས་བ་རེད། བོད་ཀྱི་འགན་ཆགས་སོང་ཡོད་རེད་བ། ལྷ་དེ་ལ། བོད་ཀྱི་ཡུལ་ལྷ་རེད་བ། བོད་ཀྱི་ལྷ་གི་ནང་ལ་ལྷ་ཁ་ཤས་རྒྱ་ལམ་ལ་ཡོད། རྒྱ་ནག་ལ་ཡོད་རྒྱུ། སོག་པོ་ལ་ཡོད་རྒྱུ། རྒྱ་གར་ལ་ཡོད་རྒྱུ། དེ་འདྲའི་དེ་འཇིག་རྟེན་དད་པ་དེ་འདྲ་ཡོད་རེད་ད་མང་པོ། ཡིན་ན་ཡང་། ང་ཚོ་ཕ་ཡུལ་བོད་པའི་དཔེ་བཞི་བ། ཤུལ་ལྷ་ལས་གར་སོ་ནང་ལ་འདྲེ་དགའ་ལོས་ཆོག་དེ། བོད་རང་གི་ཡུལ་ལྷ་རེད་ད། གཡག་ཆེ་དུ་བ་གར་ཟེར་ན། བོད་ཀྱི་རྒྱལ་རབས་སྲོང་བཙན་སྒམ་པོ་ཁ་ཐུག་ལ་གཡག་ཡོད་ས་ཡོངས་རྫོགས་བོད་ལུང་པ་ཡིན་ཟེར་གོ་ར། ངོ་མ་ཡིན་ན་གཡག་སྐྱེ་ས་ཡོངས་རྫོགས་དེ་བོད་ཀྱི་ལུང་པ་ཡིན་ལབ་གོ་ར། འོ་དེ་ཡིན་ཙང་མ་བོད་ཀྱི་ཡུལ་ལྷ། ས་སྐྱེས་རྡོ་སྐྱེས་ཀྱི་ཡུལ་ལྷ་གི་གདོང་རུ་ཟེར་གི་འདུག་གྲོས་ཚོགས་ནང་ཤི་མ་ཤི་ཅིག་གདོང་རེད་དེ། ཁ་ཤས་གདོང་རུ་ཟེར་གི་འདུག་སྤེན་པ་ཚེ་རིང་ཡག་ཐག་ཆོད་ཤི། འོ་དེ་གར་གྱི་གདོང་རེད། ས་ བསམ་གི་འདུག་ངས་ཟེར་ན། བོད་མི་རིགས་ཀྱི་འཐབ་རྩོད་ཡོངས་རྫོགས་རྩ་མེད་བཏང་ས་རེད་བསམ་གདོང་རེ་དྲན་གི་བ་རེད་ངས། བོད་རྒྱལ་ཁབ་དེ་འཇུ་ས་སྤར་ས་མེད་པ་བཟོ་ས་རེད་བསམ་གདོང་རེ་དྲན་གི་བ་རེད། ལྷག་ལ་གདོང་འདུག་ད་མི་ཡིན་ན་ད་ག་གདོང་མ་ཐུབ་ན་པི་ཤ་དགོས་ཡ་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་ཙམ་མ་ངའི་ངོས་ནས་དོན་ཟུར་སྤེན་པ་ཚེ་རིང་བོད་རྒྱལ་ཁབ་ཀྱི་འགོ་ཁྲིད་རྩ་བ་ཉིད་ནས་བྱེད་ཐུབ་ཡ་མི་འདུག་ང་ཡིན་ན་ངོས་ལེན་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། ཁྱོད་རང་འཇོན་ས་མ་རེད། ཁྱོད་རང་ཐོན་ས་མ་རེད། འཇོན་ན་ཁྱོད་བྱེད་ས་མ་རེད། འོ་དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཁ་སང་ངོ་མ་བཤད་དོ། ད་སྤེན་པ་ཚེ་རིང་མ་འཇོན་རྡ་རམ་ས་ལ་མ་ཕྱི་ལོགས་ཀྱི་དེ་བོད་གཞུང་དགའ་ལྡན་ཕོ་བྲང་བརྩིས་པའི་བོད་གཞུང་དགའ་ལྡན་ཕོ་བྲང་བརྩིས་པའི་གི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོངས་རྫོགས་ཕྱི་ལོགས་དེ་ཐུབ་ཡ་དེ་སྤེན་པ་ཚེ་རིང་ལ་ནུས་པ་ཡོད་མ་རེད་བ། སྤེན་པ་ཚེ་རིང་ལ་ནུས་པ་ག་རེ་ལས་ཁུངས་མང་པོ་ཞིག་སྒོ་རྒྱག་ཡ་ནུས་པ་དེ་ཡོད་རེད། དེ་སྒོ་རྒྱག་བཞག་གི་འདུག་བ། བོད་གཞུང་ལ་ཡ་ད་ལྟ་བཙན་བྱོལ་བོད་གཞུང་ལ་ཡ་དེ། ག་རེ་ཟེར། རྒྱལ་ཁབ་ཅིག་ལ་ཡ་ད་འདྲ་མི་འདྲ་ཆེད་དུ་ཆབ་སྲིད་འདྲ་མི་འདྲ་བཞག་རོགས། ད་དེ་ཚོ་གང་ག་ཨ་ནི་ཤེས་ཡོན་དང་དེ་ཚོ་གང་ག་ལས་ཁུངས་མང་པོ་བཞག་རོགས། དེ་ཚོ་གང་ག་སྒོ་རྒྱག་དེ་ནུས་པ་ཁོ་ལ་ཡོད་རེད། དེ་སྒོ་དེ་ཁོས་རྒྱག་གི་འདུག་ཀོ་ཉེ་ནང་བཞིན་སྒོ་རྒྱག་བཞག་གི་འདུག་བ། གཞན་པ་སྤེན་པ་ཚེ་རིང་གི་རྡ་རམ་ས་རྩ་མེད་བཏང་ཡག་གི་ཡི་གེ་མ་དེ་ཕྱི་ལོགས་ར་བོ་དང་སང་གི་ར་བོ་དང་བང་རེ་དེ་འདྲ་ཞུས་ནས་སྤེན་པ་ཚེ་རིང་གི་རྡ་རམ་ས་རྩ་མེད་བཏང་ཡག་ཁོ་ལ་ནུས་པ་ཡོད་མ་རེད། ཁོ་ལ་ནུས་པ་ཡོད་ཀྱི་ད་ག་རེ་བྱེད་ཀྱི་འདུག་སྒོ་རྒྱག་ཡ་དེ་རེད། སྒོ་གང་ག་རྒྱག་གི་འདུག་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་དབུས་པའི་གི་ད་ལྟ་བར་དུ་བཙན་བྱོལ་བོད་མིའི་ནང་གི་དངོས་གནས་དྲང་གནས་ཟེར་ཏེ་མི་གི་མི་བྱས་ནས་དངོས་གནས་དྲང་གནས་ཟེར་ཏེ་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ཁྲག་ས་གནང་ས་བྱེད་ཕྱོགས་དེ་ཡོངས་རྫོགས་ཁོས་སྒོ་རྒྱག་གི་འདུག་དེ་སུ་ལ་དགོས་དགོས་པ་རེད། དགྲ་བོ་རྒྱ་ནག་ལ་དགོས་དགོས་པ་རེད། སུ་ལ་དགོས་དགོས་པ་མ་རེད། བོད་མི་ས་ཡ་དྲུག་ལ་དགོས་དགོས་པ་མ་རེད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་མ་འཇོན་པའི་གི་འོ་ཁུངས་སྐྱེལ་ར་སྤྲོད་བྱ་སོགས་དེ་ཚོ་འདུག་དེ་ཡིན་དུས་ཙམ་ཁྱོད་མ་འཇོན་ན་དགོངས་པ་ཞུ་གི་ཡིན་ལོ་དང་དགོངས་པ་མགྱོགས་པོ་ཞུ་རན་ས་རེད། གལ་ཏེ་དགོངས་པ་ཞུས་ན་ད་སོང་ནང་དེ་ནིའུ་ཡོག་ཞིག་སླེབས་ལོ་དང་ནིའུ་ཡོག་ལ་དགོངས་པ་ཞུ་ས་ཡོད་ཀྱི་མ། ཕ་རྡ་རམ་ས་ལ་འགྲོ་ཚུར་ཕན་ཚུན་མ་ལ་དགོངས་པ་ཞུ་དགོས་ན། ཨོ་སུ་ལ་ཞུ་དགོས་ན་དགོངས་པ་ཞུ་ན་མ་གཞི་དེ་ཡོང་ས་མ་རེད་ཟེར། འོ་ངས་དེ་ཞུ་གི་ཡིན། གང་ཡིན་ཟེར་ན་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་དུ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གསུངས་འདུག་བ་མ་གཏོགས་བྱས་པའི་ཆོལ་ཁ་ཆོས་ལུགས་ཁ་བྲལ་དགུ་ལ་བཏང་དུམ་བུ་དགུ་ལ་བཏང་གསུངས་མི་འདུག་བ། འོ་ཡ་སྤེན་པ་ཚེ་རིང་འགོ་ཁྲིད་པའི་དར་ནག་ཚོགས་པ་གི་ནི་བཏང་གི་འདུག་བ། ནུས་པ་མཉམ་སྤུངས་ཡོད་ན་ཅི་ཟེར། ནུས་པ་མཉམ་སྤུངས་དེ་ག་རེ་ནུས་པ་སྤུངས་མཁན་ནི་མི་ཤེས། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཡོད་ཡ་དུ་མ་ཁ་བྲལ་དགུ་བྲལ་གཏོང་ཡ་ལ་ནུས་པ་རེ་སྤུངས་མཁན་ནི་མི་ཤེས། གཅིག་སྒྲིལ་བཟོ་ཡ་ནུས་པ་སྤུངས་པ་ནི་ཉི་མ་གཅིག་ལ་མཐོང་མ་སོང་། སྐད་ཆ་ཚིག་གཅིག་གོ་མ་སོང་། ལས་ཀ་ཉི་མ་གཅིག་མཐོང་མ་སོང་། དེ་ཚོ་མ་ཁྱོད་འཇོན་གི་མི་འདུག་ལབ་ཡ་དེ་རེད། ས་ཡ་དྲུག་ལ་དགོས་ཡ་དེ་ས་ཡ་དྲུག་གི་ནང་ལ་ད་རྒྱ་མིའི་གུང་ཁྲན་གྱི་རྒྱུག་ཁྱི་ག་ལ་གང་ས་ཞིག་ཡོད་རེད་ད། བརྒྱ་ཆ་100་ཐམ་པ། ད་དེ་གའི་དེ་ལ་དགོས་ཡ་དེ་ཆགས་ཀྱི་ཡིན་འགྲོ་མ་གཏོགས་ས་ཡ་དྲུག་བརྒྱ་ཆ་99་དང་ཚེག་དགུ་ལ་དེ་དགོས་ཀྱི་མ་རེད། ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། བོད་རྒྱལ་ཁབ་རང་དབང་སླར་གསོ་དགོས་ཀྱི་རེད། བོད་རྒྱ་མི་ཆ་ཤས་ཇི་སྙེད་འགྲོ་གི་ཡོད་མ་རེད། དེ་ཇི་སྙེད་འགྲོ་ནས་བོད་ནང་ལ་བསྡད་མཁན་བོད་པ་དེ་ཚོ་སྐུ་ལུས་མེ་སྲེག་བཏང་གི་མ་རེད་བ། དཔེ་ཆ་བཞག་ན་ཁ་སང་གཞས་པ་དེ་ཆ་བཞག་པ་ཡིན་ན། ང་རང་ཚོ་ཕྱི་རྒྱལ་བསྡད་མཁན་ལས་སྐྱེས་པ་དངོས་གནས་དྲང་གནས་ཟེར་ཟ་དགོས་འདུག་ན་འཐུང་དགོས་ཤོད་ན་ངས་སྒོ་ཕྱི་ལོགས་དེ་འདི་ཙམ་མ་ལ་ང་ཚོ་མཐོང་གི་འདུག་ཕྱི་ལོགས་ལ་དཔེ་པར་རྒྱག་མཁན་དང་གསར་འགོད་པ་དེ་ཚོ་སྒུག་བསྡད་ཆོག་དེ་འདྲ་ཧི་རོ་དང་ཧི་རོ་ནས་ནང་བཞིན་མི་ཚེ་སྐྱིད་པོ་བཏང་ནས་བསྡད་དགོས་རེད། ལོ་ཆུང་ཆུང་རེད། སྐད་ཡག་པོ་རེད། རྣམ་པ་ཡག་པོ་རེད། ཕོ་གསར་རྫིག་པོ་རེད། ག་རེ་བྱས་ནས་སྐུ་ལུས་མེ་སྲེག་བཏང་། དགྲ་བོ་རྒྱ་ནག་འོག་ལ་བསྡད་འདོད་མེད་ཙང་སྐུ་ལུས་མེ་སྲེག་བཏང་དགོས་རེད། བོད་རྒྱ་མིའི་ཆ་ཤས་ཇི་སྙེད་མ་འགྲོ་ཙང་སྐུ་ལུས་མེ་སྲེག་བཏང་དགོས་རེད། འོ་དེ་ཚོ་ལ་བསམ་བློ་བཏང་ནས། བོད་མི་ས་ཡ་དྲུག་གི་མངོན་འདོད་སྤེན་པ་ཚེ་རིང་བྱེད་ཐུབ་ས་རེད་དམ་མ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་སུ་ཡིན་ནའི། རྒྱལ་བ་རིན་པོ་ཆེ་ལ་བསམ་བློ་ཞིག་བཏང་ནས། བོད་མི་ས་ཡ་དྲུག་ལ་བསམ་བློ་ཞིག་བཏང་ནས་དངོས་གནས་དྲང་གནས་ཟེར་སྤེན་པ་ཚེ་རིང་སྐད་ལ་རྒྱབ་སྐྱོར་ག་རེ་བྱེད་དགོས་ན་བྱེད་རེད་བ། ཡིན་ནའི་རྒྱལ་ཁབ་དེ་སྤེན་པ་ཚེ་རིང་གི་ཆེད་དུ་བཙོང་མ་བཞག་རོགས་ཟེར་ངས་མཚན་སྨད་བཏང་གི་ཡོད། བོད་རྒྱལ་ཁབ་ཆེད་དུ་སྤེན་པ་ཚེ་རིང་། སྤེན་པ་ཚེ་རིང་གི་ཆེད་དུ་བོད་རྒྱལ་ཁབ་བཙོང་མ་བཞག་རོགས། སྤེན་པ་ཚེ་རིང་གི་ཆེད་དུ་རྒྱལ་བ་རིན་པོ་ཆེ་བཙོང་མ་བཞག་རོགས། སྤེན་པ་ཚེ་རིང་གི་ཆེད་དུ་བོད་མི་ས་ཡ་དྲུག་བཙོང་མ་བཞག་རོགས་ཟེར་ངས་མཚན་སྨད་དེ་བཏང་གི་ཡོད། རེ་བ་དེ་འཇོག་གི་ཡོད། སྤེན་པ་ཚེ་རིང་ཡིན་ན་ཁྱོད་རང་གོ་བ་དེ་དགོས་ན་དེ་བོད་མི་ས་ཡ་དྲུག་གི་དབུ་ཁྲིད་བྱེད་ཐུབ་ཡ་མི་འདུག་འགོ་ཁྲིད་བྱེད་ཐུབ་ཡ་མི་འདུག་འགོ་དཔོན་བྱེད་ཐུབ་ས་མ་རེད། ད་འགོ་གཙོ་བོ་བྱེད་ཐུབ་ས་མ་རེད་ད། དེ་ཚོ་མ་རྒན་ཡོལ་ར་ཞིག་ཟ་དགོས་ན་ཟ། ག་པར་འགྲོ་དགོས་ན་འགྲོ། ཨ་ནི་ཁྱོད་རང་ཁ་ག་པར་ནོར་དགོས་ཡིན་ན་ནོར། རྐུབ་ནོར་ན་ནོར། ཁ་ནོར་ན་ནོར། ཨ་ནི་ཁྱོད་རང་མི་ཚེ་རེད། ཁྱོད་རང་དངོས་གནས་དྲང་གནས་ཟེར་ཏེ། འོ་ཡ་ཁྱོད་རང་བཙོག་པ་བཏང་ས་ལ་གཅིན་པ་བཏང་། གཅིན་པ་བཏང་བཙོག་པ་བཏང་། ག་རེ་བྱེད་ཀྱི་ཡིན་ན་ཁྱོད་རང་སྣ་ཐག་ཁ་ལ་འཐེན། ཐ་མ་སྣ་ལ་འཐེན། དེ་དེ་ན་འགྲིག་གོ། ཁྱོད་རང་ག་རེ་ནོར་ན་ནོར། མགོ་ས་ལ་བཙུགས་རྐང་པ་གནམ་ལ་ན་ལངས། རྐང་པ་ས་ལ་བཙུགས་མགོ་གནམ་ལ་ལངས། ཁྱོད་རང་དོན་དག་རེད། དེ་གལ་ཡོད་མ་རེད། ཡིན་ན་རྒྱལ་ཁབ་ཀྱི་འགོ་ཁྲིད་བྱས་ནས་དེ་འདྲས་བྱས་ན་དཔེ་བསགས་དགོས་རེད། ཁྱོད་རང་དོན་དག་འགྲིག་གོ་མ་རེད། ས་ཡ་དྲུག་དོན་དག་རྩ་མེད་འགྲོ་གི་ཡོད་རེད། ད་འོ་དེ་བསམ་བློ་བཏང་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་མ་དགོས་ད་ལྟ་ལོ་རྒྱུས་ཡོངས་ཚོགས་ལ་རྩ་མེད་འགྲོ་གི་ཡོད་རེད། ད་འོ་དེ་འགྲོ་ས་རེད། ད་འོ་དེ་ཡིན་དུས་རྒྱུ་མཚན་ལ་བརྟེན་ནས་སྐུ་མཁྱེན། ད་ཁྱོད་རང་ཡོང་ཡ་མི་འདུག་མ་དོན་འགྲོ་རོགས་གྱིས་ཟེར། འོ་ངས་དེ་ཞུ་གི་ཡོད་དོ། ཨ་ནི་ད་ནང་བཞིན་གྱི་དངོས་གནས་དྲང་གནས་ཟེར་ཏེ་བོད་རྒྱལ་ཁབ་ལ་ལྷག་བསམ་རྣམ་དག་བསམ་བློ་བཏང་མཁན་ཞིག་ན་བསམ་བློ་ཡག་པོ་ཞིག་བཏང་དང་། དཀོན་མཆོག་ར་དང་རིམ་པ་བང་ཞིག་བསྒྲིགས་ནས་བསམ་བློ་བཏང་དང་། ཀླད་པ་རླུང་ཁུར་ཚར་རྒྱུ་ནི་མ་རེད་པ། འགྲོ་བ་མི་ཞིག་རེད་པ། ཁ་ལག་ཟ་ཡས་ཙམ་ཅིག་གི་དང་སྐད་ཆ་ཁ་ཨ་འདྲི་རྒྱག་ཡས་ཙམ་ཅིག་གི་མི་བརྩི་གི་ཡོད་མ་རེད། ཀླད་པ་ལ་བསམ་བློ་བཏང་ཡས་ཡིན་ཉེན་ཞིག་ཡིན་ན། བོད་མི་རིགས་ལ་དགའ་མཁན་བོད་པ་ཞིག་ཡིན་ན། བོད་རྒྱལ་ཁབ་ལ་དགའ་མཁན་བོད་པ་ཞིག་ཡིན་ན། བསམ་བློ་ཞིག་བཏང་ནས་མི་གཅིག་གི་དོན་དུ་ལུང་པ་རྩ་མེད་གཏོང་། ཆོལ་ཁ་ཆོས་ལུགས་ཁ་བྲལ་གཏོང་། མི་རིགས་ཁ་བྲལ་གཏོང་། རྒྱལ་ཁབ་ཁ་བྲལ་གཏོང་། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྩ་བ་ཉིད་ནས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངས་ག་རེ་ཞུ་དགོས་ཟེར་ན། ངའི་ངོས་ནས་དོན་ཟུར་སྤེན་པ་ཚེ་རིང་ལ་ཡ་སྲིད་སྐྱོང་གི་འགན་ལེན་བྱེད་ཐུབ་ས་མ་རེད། འོ་ཡ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཁྱོད་རང་གིས་བཤད་དང་དགོངས་པ་ཞུ་གི་ཡིན་ཟེར། དགོངས་པ་ག་དུས་ཞུ་གི་ཡིན་ན་ཞུ་རོགས་གྱིས་ཟེར། འོ་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཁྱོད་རང་ཁ་ནོར་བའི་རྒྱུ་མཚན་ལ་བརྟེན་ནས་དེ་ལྟས་ངན་ཁྱོད་ཁ་ནོར་ནས་དེ་བྱས་ནས་ངས་འདི་ལ་ཡ་དེ་Tibetan Never Part of China ཟེར་ཞྭ་མོ་ཞིག་བཟོ་ཤོག་ཡིན་ད་རེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།